༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་ལོ་85ལ་ཕེབས་ཀྱི་ཡོད་ཀྱང་སྐུ་ཁམས་ཧ་ཅང་ཡག་པོ་ཡོད་པ་ཆོས་ཚོགས་ཐེངས་14པའི་ཐོག་བཀའ་སྩལ་བ། བོད་མདོ་སྨད་རྔ་པ་ཁུལ་ནས་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་འདུག། ཨ་མི་རི་ཀའི་སྲིད་འཛིན་མཆོག་གིས་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཁྲིམས་ཡིག་ལ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་10པའི་ཚེས་4དང་ཕྱི་ལོ་2019ཕྱི་ཟླ་11གི་ཚེས་30གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་11གི་ཚེས་27ནས་29བར་བཞུགས་སྒར་རྡ་རམ་ས་ལར་བོད་བརྒྱུད་ནང་བསྟན་གྱི་བསྟན་བདག་དབུ་བླ་རྣམ་པ་དང་སྐུ་ཚབ་རྣམ་པ། ད་ག་ནང་བཞིན་གཡུང་དྲུང་བོན་གྱི་བསྟན་བདག་དབུ་བཞུགས་ཐོག་བོད་ཀྱི་ཆོས་ལུགས་ཀྱི་ཆོས་ཚོགས་ཐེངས་14པ་དེ་མཇུག་བསྡོམས་ཀྱི་ཉིན་མོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་དེ་ཆོས་ཚོགས་སུ་ཕེབས་པའི་བླ་ཆེན་དང་སྐུ་ཚབ་རྣམ་པར། སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་ཐུགས་ཁུར་བཞེས་པར་ལེགས་གསོ་གནང་བ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་དགུང་གྲངས་85ལ་ཕེབས་ཀྱི་ཡོད་ན་ཡང་། ད་ལྟའི་ཆར་སྐུ་ཁམས་ཧ་ཅང་བདེ་ཐང་དང་། ཐུགས་སེམས་ཧ་ཅང་སྐྱིད་པོའི་ངང་བཞུགས་ཡོད་པས་བློ་བདེ་པོ་གནང་རོགས་ཞེས་བཀའ་སློབ་ཕེབས་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་ཇོ་ནང་ཞི་བྱེད་དང་བོད་དང་བོད་ལུགས་བཅས་ཀྱི་སྐུ་ཚབ་ཚང་འཛོམས་ཡོད་པ་གི་ཐོག་ཆོས་ཚོགས་ཐེངས་མ་14པ་གནང་སྟེ། གོང་ས་མཆོག་གི་ཡང་སྲིད་ངེས་པར་འབྱོན་དགོས་པ་དང་། ཡང་སྲིད་ཕེབས་ཕྱོགས་ཀྱི་སྐུ་དབང་གོང་ས་མཆོག་ཁོ་ན་ལ་ཡོད་པ་སོགས་ཀྱི་གྲོས་ཆོད་བཞག་ནས། ཚོགས་ཆེན་ཉིན་གསུམ་པ་སྤྱི་ཟླ་11པ་གི་ཚེས་པ་29ཉིན་གོང་ས་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས། ཁོང་ཉིད་དགུང་ལོ་85ལ་ཕེབས་ཀྱི་ཡོད་ན་ཡང་གཟུགས་པོ་བདེ་ཐག་ཆོད་དང་བསམ་པ་སྐྱིད་ཐག་ཆོད་ཡོད་ཅེས་བཀའ་གནང་གི་འདུག། ཡང་སྲིད་སྐོར་རྒྱ་ཚོ་མི་ཁུར་ཤག་ལངས་ཤག་ཨ་ནི་ལོ་གཅིག་རྗེས་ལ་ཨ་མི་རི་ཀ་ཚགས་པར་རྒྱག་མཁན་དེ་འདྲ་ཁ་ཤས་ཤིག་ཐུག་བྱས། ཨ་ནི་སྐད་ཆ་བྱུང་། ཡང་སྲིད་སྐོར་ལ་ཟེར་གི། ཨ་ནི་ངས་མིག་ཤེལ་དེ་མར་བཀྲོལ་བྱས། ཨ་ནི་ངའི་གདོང་ལ་ལྟོས་དང་། ཡང་སྲིད་བྲེལ་བ་རུ་དོགས་མི་འདུག་ཟེར་ཡིན། མི་འདུག་ས། ད་ལོ་ད་84 ད་85སྒང་སླེབས་བསྡད་ཀྱི་རེད། ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། བསམ་པ་ནི་སྐྱིད་ཐག་ཆོད་ཡོད། ཤེས་སོང་ཨ། གང་ལྟར་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྗེ་དང་། བཞུགས་སྒར་གངས་སྐྱིད་ཀྱི་ཚོགས་ཁང་གསར་པའི་ནང་བསྐྱངས་བཞིན་པ་གི་ཆོས་ཚོགས་སུ། མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་བཅས་སུ། གོང་ས་མཆོག་གིས་བཀའ་སློབ་ཕེབས་སྐབས། བོད་ནང་གི་རང་ལུས་མེར་སྲེག་པ་སོགས་རྒྱ་ཆེའི་མི་མང་ནི། བསྟན་པའི་དོན་ནས་སྲོག་བློས་གཏོང་གི་སྙིང་སྟོབས་ཆེན་པོ་ཡིན་པ་བཀའ་ཕེབས་སོང་། ས་བོད་ནང་གི་རྒྱ་ཆེ་མི་མང་དངོས་གནས་དྲང་གནས་ཀྱི་བསྟན་པའི་དོན་དག་ལ་སྲོག་བློས་བཏང་མཁན། དཔེར་ན་ཉེ་བའི་ཆར་ལ་ཆ་བཞག་ན། འཚེ་བ་བྱས་ནས་མི་ལ་ཡང་འཚེ་བ་མ་བྱེད་ཡ། རེད་བ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་དྲན་གསོ་གཏོང་ཡ་ལ་ཨ་ནི་རང་ལུས་མེ་སྲེག་བཏང་བྱས། ད་བརྒྱ་དང་ག་ཚོད་རེད། བརྒྱ་ལྷག་ཙམ་ཞིག་ཧ། 54། ཨོ་154། དེ་གི་དེ་ཧ་ལས་པ་ད། ད་ག་ཅིག་སྙིང་སྟོབས་ཡོད་མཁན་ཅིག་གིས་སོ་སོ་མཉམ་དུ་ལ་རོགས་པ་ཁ་ཤས་ཁྲིད་ཡག་ལ་ད་དཀའ་ལས་ཡོང་མ་རེད་བ། ཡིན་ནའི་མི་ལ་འཚེ་བ་མ་བྱེད་པ་བྱས། མི་ལ་གནོད་པ་མ་བྱེད་པ་བྱས། སོ་སོ་མེ་སྲེག་བཏང་། ཞེ་པོ་ཅིག་རེད་ཤག་ཟེར་ཏེ། དངོས་གནས་ད་དེ་འདྲའི་གི་འདས་པོ་ཚོ་ཆེད་དུ་ང་རང་ཚོས་མཚན་སྨད་མི་སྟོན་པའི་ཁ་ཐུག་ལ་སྨོན་ལམ་འདི་ཡིན་གཅིག་མིན་གཅིག་རྒྱབ་དགོས་རེད། ཆོས་ཚོགས་ཐེངས་14པ་གི་ཐོག་གོང་ས་མཆོག་གི་མ་འོངས་ཡང་སྲིད་དང་འབྲེལ་བ་གི་གྲོས་ཆོད་དོན་ཚན་གསུམ་བཞག་ཡོད་པ། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ཀྱིས་ངོ་སྤྲོད་གནང་བ་གི་ནང་། རྒྱལ་བའི་ཡང་སྲིད་ཁྲི་སྤྲུལ་རིན་པོ་ཆེ་མུ་མཐུད་ངེས་འབྱོན་དགོས་པ་དང་། ཡང་སྲིད་ཕེབས་ཕྱོགས་ཀྱི་དབང་ཆ་གོང་ས་མཆོག་ཁོ་ན་ལ་ཡོད་པ། ངོས་འཛིན་བྱེད་སྟངས་ནི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པ་གི་ལམ་སྲོལ་བཞིན་གནང་རྒྱུ་བཅས་འཁོད་ཡོད་པ་རེད། ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པའི་བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། ཚོགས་ཞུགས་པ་ཕྱུགས་གསེབ་བཙུན་དགོན་གྱི་བཙུན་མ་ཚེ་རིང་ལྷ་མོ་ལགས་ཀྱིས། ཡང་སྲིད་དགོས་པ་ནི་གལ་ཆེན་དོན་ཆེན་ཡིན་པ་དང་གོང་ས་མཆོག་གི་བཀའ་གཞིར་བཟུང་གིས་ཐག་གཅོད་དགོས་པ་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ཡིན་ནའི་ད་ཡང་སྲིད་ཕེབས་མི་ཕེབས་ལབ་ཡ་དེ་ནི་ཁོང་རིགས་རང་གི་ད་སྐྱབས་མགོན་རིན་པོ་ཆེ་ཁོང་རིགས་རང་ལ་བཀའ་དབང་ཡོད་རེད་བསམ་གི་འདུག། ཨ་ནི་འདིའི་འོག་ནས་ད་ང་ཚོ་དགོས་ཡ་དེ་མུ་མཐུད་ནས་དགོས་ཀྱི་རེད། ཡིན་གཅིག་མིན་གཅིག་གི་དགོས་ཡ་དེ་གལ་ཆེན་མཐོང་ཆེན་རེད་བསམ་གི་འདུག། ཨ་ནི་འདིའི་ཐག་བཅད་ཡ་དེ་ནི་ཁོང་རིགས་ཀྱི་བཀའ་གཞིར་བཟུང་བྱས་ནས་ཨ་ནི་བོད་མི་ཚོ་གི་ཐག་བཅད་རེད་མ་གཏོགས་གཞན་པ་སུ་གཅིག་ལ་ཨ་ནི་ཐག་བཅད་ཡ་གི་དབང་ཆ་ཡོད་མ་རེད་བསམ་གི་འདུག། ཡང་ཚོགས་ཞུགས་པ་ཀ་ལུ་རིན་པོ་ཆེ་མཆོག་ནས་སྐུ་མདུན་རང་གི་དགོངས་གཞི་ཁོ་ན་གི་ཐོག་འགྲོ་རྒྱུ་མ་གཏོགས་ལམ་ཁ་གཞན་མེད་ཅེས་འགྲེལ་བརྗོད་གནང་གི་འདུག། དང་འཆར་གཞི་འདྲ་བོ་མང་པོ་ཅིག་གསུངས་གནང་གི་འདུག་མཁན་པོ་དགེ་བཤེས་རིན་པོ་ཆེ་རྣམ་པ་གིས་རེད་བ། དེ་ངེད་ཀྱིས་ཞུ་ཡ་དེ་སྐུ་མདུན་ཁོང་རང་རང་གི་དེ་ནས་ཐུགས་ག་རེ་བཅད་པ་དེ་དེ་སྒང་ལ་མ་གཏོགས་ཅིག་གི་ལམ་ཁ་གཉིས་པ་ལམ་ཁ་གསུམ་པ་འདྲ་བོ་དེ་ང་རྩ་ནས་མེད་ཟེར་ནས་དེ་འདྲ་འདྲ་བོ་ཅིག་ཞུ་རྒྱུ་བྱུང་། ཆོས་ཚོགས་འདི་ལ་ས་དགེ་བཀའ་རྙིང་བོན་བཅས་ཀྱི་སྐུ་ཚབ་བླ་སྤྲུལ་གྲངས་71དང་། ཇོ་ནང་བ་གི་སྐུ་ཚབ་བླ་སྤྲུལ་བཞི་དང་བོ་དོང་དང་བུ་ལུགས་བཞི་བྱེད་བཅས་ཀྱི་སྐུ་ཚབ་རེ་རེ་དང་རིས་མེད་ཀྱི་སྐུ་ཚབ་གཅིག། བཙུན་མའི་དགོན་པ་ཁག་14ནས་སྐུ་ཚབ་བཙུན་མ་གྲངས་17དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སྐུ་ཚབ་བརྒྱད། ཆོས་རིག་བཀའ་བློན་ལས་ཟུར་བཞི་དང་ཆོས་བརྒྱུད་སྤྱི་འཐུས་ལས་ཐོག་བདུན་བཅས་ཚོགས་བཅར་བ་115ཚོགས་ཞུགས་གནང་ཡོད་ཅིང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཚོས་ཀྱང་དམིགས་བསལ་ལྷན་ཚོགས་གནང་སྟེ། ཆོས་ཚོགས་འདིའི་ཐོག་བཞག་པ་གི་གྲོས་ཆོད་ཁག་རྒྱབ་སྐྱོར་ཤུགས་ཆེ་ཡོད་པ་གསལ་བསྒྲགས་སྤེལ་ཡོད་ཀི། ད་རུང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆོས་བརྒྱུད་ཁག་རིས་སུ་མ་ཆད་པ་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་ཡག་པོ་རྒྱག་དགོས་པ་དང་བསླབ་པ་སློབ་གཉེར་བྱེད་དགོས་པ་གི་སྐོར་ཡང་འབོད་སྐུལ་གནང་སོང་། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་ལ་དབང་ཆ་རྩ་བ་ནས་མེད་པའི་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་ཡོད་ཅིང་། འདི་ནི་ཆོས་ལུགས་ཀྱི་ཚོགས་ཆེན་ཐོག་གྲོས་གཞི་གལ་ཆེ་ཤོས་དེ་ཆགས་ཡོད་པ་རེད། ཨ་མི་རི་ཀའི་ངོས་ནས་རྒྱ་ནག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོབ་ཐང་རྩ་བ་ནས་མེད་པ་གསུངས་པ་དང་། མཉམ་འབྲེལ་རྒྱལ་ཚོགས་ནས་འདི་ཡི་ཐོག་ལ་གྲོས་ཆོད་ཅིག་འཇོག་ཐུབ་པའི་རེ་བ་ཡོད་པའི་སྐོར། སྐུ་ཞབས་སེམ་བྷ་རའུན་བྷེག་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་ལས་རིམ་ཞིག་གི་ཐོག་ལ་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སེམ་བྷ་རའུན་བྷེག་མཆོག་ཕྱི་ཟླ་10པའི་ནང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་སྐོར་བཀའ་མོལ་ཞུས་ཤིང་། ཁོང་གིས་ཕྱི་ཟླ་11གི་ཚེས་21ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིར་བཀའ་ལན་གནང་སྐབས། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་ལ་ཐོབ་ཐང་དང་དབང་ཚད་གང་ཡང་མེད་པ་གསལ་སྟོན་ཞུས་པ་གསལ་བཤད་གནང་ཡོད་པ་རེད། The Chinese Communist Party is claiming a right རྒྱ་ནག་དམར་ཤོག་ཚོགས་པས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་བདག་དབང་ཁོང་ཚོར་ཡོད་ཚུལ་བརྗོད་ཀྱི་ཡོད་ཀྱང་། དེ་འདྲའི་ཐོབ་ཐང་དང་དབང་ཚད་དེ་བོད་ཀྱི་ནང་པ་ཚོར་ཡོད་པ་དང་། དེ་ཡང་བོད་ཀྱི་སྲོལ་རྒྱུན་རྒྱུན་འདེད་དགོས་པ་ལས་རྒྱ་ནག་དམར་པོའི་གཞུང་ལ་མེད་པ་ངས་གསལ་སྟོན་ཞུས་པ་ཡིན། The Dalai Lama. ཁོང་གིས་ད་དུང་རྒྱ་ནག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་ངོས་འཛིན་ཞུ་བའི་དབང་ཚད་ཡོད་ལུགས་བརྗོད་བཞིན་པ་འདི་ནི། འཛམ་གླིང་མི་མང་གིས་ཁས་ལེན་བྱེད་ཐབས་བྲལ་ཞིང་དངོས་ཡོད་གནས་སྟངས་དང་མི་འཚམ་པ་ཞིག་ཡིན་པ་གསུངས་ཡོད་པ་རེད། This is a bit like the འདི་ནི་རྒྱ་ནག་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་ཡོད་པར་བརྟེན། རྒྱ་ནག་ལ་ཡེ་ཤུའི་བླ་ཆེན་པོབ་བསྐོ་གཞག་བྱས་པའི་ཐོབ་ཐང་ཡོད་ཟེར་བ་དང་གཅིག་མཚུངས་ཆགས་རྒྱུ་རེད། དོན་ལ་རྒྱ་ནག་ལ་ཡེ་ཤུའི་བླ་ཆེན་པོབ་བསྐོ་གཞག་གི་ཐོབ་ཐང་མེད་ལ། དེ་བཞིན་ཨ་མི་རི་ཀའི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་ཡོད་ཀྱང་ཡང་ཨ་མི་རི་ཀའི་གཞུང་ལ་ཡེ་ཤུའི་བླ་ཆེན་པོབ་བསྐོ་གཞག་བྱས་པའི་ཐོབ་ཐང་ག་ནས་ཡོད། རྒྱ་ནག་གི་བྱ་སྤྱོད་དེ་འཛམ་གླིང་མི་མང་གིས་ཁས་ལེན་བྱེད་ཀྱི་མ་རེད་ལ། འདི་ནི་ཆོས་དད་རང་དབང་རྡོག་རོལ་དུ་བཏང་པ་དང་། བྱ་སྤྱོད་ནོར་འཁྲུལ་ཅན། ཡང་ཆོས་ལུགས་རྗེས་འབྲང་པའི་མི་རིགས་ཤིག་ལ་རང་གི་ཆོས་ལུགས་ཉམས་ལེན་བྱེད་རྒྱུའི་ཐོབ་ཐང་འཕྲོག་པ་ཞིག་ཡིན་པར་ངོས་འཛིན་གྱིས་ང་ཚོས་མཐའ་གཅིག་ཏུ་དགག་བྱ་ནན་པོ་བྱེད་ཀྱི་ཡོད། We are pushing back aggressively against this. སྐུ་ཚབ་ཆེན་མོ་སེམ་བྷ་རའུན་བྷེག་མཆོག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་10པའི་ཚེས་28ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཞུས་ཤིང་། འདི་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་ཞིག་ཆེད་དུ་རྡ་རམ་ས་ལར་ཆེད་ཕེབས་གནང་པ་ཐེངས་དང་པོ་དེ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་སྐུ་ཚབ་སེམ་བྷ་རའུན་བྷེག་མཆོག་ལ་སྐུ་ཁམས་ཧ་ཅང་བཟང་པོ་ཡོད་པ་དང་། ད་དུང་ཡང་དགུང་གྲངས་བཅུ་ཕྲག་འགའ་ཤས་འཚོ་བཞུགས་ཡོང་རྒྱུ་ཡིན་པ་བཀའ་གནང་འདུག། འོན་ཀྱང་སྐུ་ཞབས་སེམ་བྷ་རའུན་བྷེག་མཆོག་གིས་མ་འོངས་པའི་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་སྐོར་བསམ་བློ་གཏོང་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལངས་ཕྱོགས་མཚོན་པའི་གྲོས་ཆོད་ཅིག་འཇོག་རྒྱུ་གལ་འགངས་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་ཡོད་པ་རེད། I'd love to see a resolution come. རྒྱལ་ཁབ་མང་པོ་ཞིག་གིས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་རྒྱ་ནག་གཞུང་ལ་ཐོབ་ཐང་མེད་པ་དང་། ཐོབ་ཐང་དེ་བོད་མི་གཅིག་པུར་ཡོད་པའི་གནས་ལུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གྲོས་ཆོད་དེ་འདྲ་ཞིག་འཇོག་ཐུབ་ན་ཧ་ཅང་གི་དགའ་པོ་ཡོང་ས་རེད། སྐུ་ཞབས་སེམ་བྷ་རའུན་བྷེག་མཆོག་རྒྱ་གར་གྱི་རྗེས་སུ་བལ་ཡུལ་དུ་ཕེབས་ནས། བལ་ཡུལ་གྱི་སྲིད་འཛིན་བི་དྱ་དེ་བི་བྷན་དཱ་རི་མཆོག་དང་། ཕྱི་སྲིད་བློན་ཆེན་པྲ་དིབ་གྷེ་ཝ་ལི་སོགས་དང་མཇལ་འཕྲད་སྐབས། ཨ་མི་རི་ཀའི་གཞུང་གིས་བལ་ཡུལ་ནང་དུ་གནས་སྡོད་བོད་མི་ཚོའི་གནས་བབ་ཐད་ཐུགས་འཚབ་ཡོད་པ་དང་། ལྷག་པར་དུ་རྒྱ་ནག་དང་བལ་ཡུལ་དབར་ཉེས་ཅན་པ་རྩིས་སྤྲོད་ཀྱི་ཆིངས་ཡིག་འཇོག་རྒྱུར་གྲོས་བསྡུར་བྱེད་བཞིན་པ་དེའི་སྐོར་བལ་ཡུལ་གྱི་དཔོན་རིགས་ཚོར་བཀའ་མོལ་ཞུས་པ་གསུངས་ཤིང་། ཁོང་གིས་བལ་ཡུལ་གྱི་དཔོན་རིགས་ཚོར་ཨ་མི་རི་ཀའི་གཞུང་གི་ངོས་ནས་བལ་ཡུལ་གཞུང་དང་རྒྱ་ནག་གཞུང་དབར་དེ་ལྟ་བུའི་ཆིངས་ཡིག་འཇོག་རྒྱུར་དགག་བྱ་ཤུགས་ཆེ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། We are opposed to an extradition treaty. དོགས་ཡོད་ཉེས་ཅན་པ་རྩིས་སྤྲོད་ཀྱི་ཆིངས་ཡིག་དེ་བརྒྱུད་བལ་ཡུལ་གཞུང་གིས་བོད་མི་རྒྱ་ནག་ལ་རྩིས་སྤྲོད་བྱེད་སྲིད་ལ། ཡང་བོད་མི་མང་པོ་བཙོན་འཇུག་དང་ཁག་ཅིག་ལ་དེ་ལས་ཆེ་བའི་ཉེས་པ་ཕོག་སྲིད་པས། ཨ་མི་རི་ཀའི་གཞུང་གིས་མཐའ་གཅིག་ཏུ་དགག་བྱ་དང་ངོ་རྒོལ་ཡོད་པ་བལ་ཡུལ་གཞུང་ལ་ནན་བརྗོད་བྱས་ཡོད་ལ། ཡང་བལ་ཡུལ་ནང་གནས་སྡོད་བོད་མི་ཚོར་ཆོས་ཕྱོགས་ཀྱི་འདུ་འཛོམས་བྱེད་པའི་རང་དབང་ཆ་ཚང་ཡོད་དགོས་པ་ཡང་བརྗོད་ཡོད། སྤྱིར་བལ་ཡུལ་འདི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་གནས་ཡོད་སྟབས་ཕྱོགས་གཉིས་ཀའི་ངོས་ནས་གནོན་ཤུགས་ཆེན་པོ་ཡོང་བཞིན་ཡོད་པ་དང་། ལྷག་པར་དུ་བལ་ཡུལ་ཐོག་རྒྱ་ནག་གི་གནོན་ཤུགས་ཧ་ལས་པའི་ཆེན་པོ་ཡོད་པ་དེ་མཐོང་ཐུབ་ཀྱི་འདུག། I think really they're feeling a lot of pressure from China right now. སྐུ་ཞབས་སེམ་བྷྲའུན་བེག་མཆོག་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་མཐོ་གྲས་ཤིག་ཡིན་ལ། དེའི་གོང་ཨ་མི་རི་ཀའི་ཀན་སཱས་མངའ་སྡེའི་སྲིད་སྐྱོང་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཡུན་རིང་གནང་མྱོང་ཡོད་པ་ཞིག་ཡིན་ལ། བོད་ཀྱི་གནད་དོན་ཐད་གྲོས་ཚོགས་གོང་འོག་གི་འཐུས་མི་གནང་སྐབས། བོད་དོན་ཐད་རྒྱབ་སྐྱོར་གནང་མཁན་གྲས་ཤིག་ཀྱང་ཡིན་པ་རེད། ཁོང་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་ད་ལྟའི་ཨ་རིའི་སྲིད་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་མ་གནང་པ་དེ་མགྱོགས་མྱུར་བསྐོ་གཞག་བྱེད་སྲིད་མིན་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས། འདིའི་ཐད་དགོངས་ཚུལ་གསལ་ཁ་གང་ཡང་མ་གསུངས་ཡང་། འདི་ལས་གལ་ཆེ་བ་ནི་ཨ་རིའི་གྲོས་ཚོགས་ཀྱི་ནང་དུ་བོད་དོན་ཞུ་གཏུག་མི་ཉམས་པ་དགོས་རྒྱུ་གལ་ཆེ་ཡིན་པའི་སློབ་སྟོན་གནང་ཡོད་པ་རེད། I don't know. བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་བྱུང་མིན་ཐད་ངས་ལབ་ཐུབ་ཀྱི་མི་འདུག་ཀྱང་། བོད་མིའི་གནད་དོན་ཐད་ནུས་ཤུགས་ལྡན་པའི་སྒོ་ནས་ལས་ཀ་བྱེད་རྒྱུ་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་ནང་ཉེ་ཆར་བོད་དོན་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་ནི་ཡག་པའི་རང་བཞིན་ཞིག་རེད། ལོ་ངོ་བཅུ་ཕྲག་སྔོན་ང་ཚོ་གྲོས་ཚོགས་ནང་ཡོད་དུས་བོད་ཀྱི་གནད་དོན་མང་པོའི་ཐོག་ཤུགས་དྲག་གི་ལས་དོན་སྤེལ་མྱོང་། བར་སྐབས་ཉམས་རྒུད་ཕྲན་བུ་ཕྱིན་པའི་རྣམ་པ་བྱུང་ཡོད་ཀྱང་། ད་ཆ་སླར་ཡང་བོད་ནང་གི་གནད་དོན་ཐད་ཨ་མི་རི་ཀའི་གྲོས་ཚོགས་ནང་དོ་སྣང་དང་ཞུ་གཏུག་ཁག་བསྐྱར་གསོ་ཡོང་བཞིན་ཡོད་པ་འདི་ནི་ངས་རྟགས་མཚན་བཟང་པོ་ཞིག་མཐོང་གི་འདུག་ལ། ད་ལྟ་ང་ཚོའི་ངོས་ནས་བོད་དོན་ཐད་མུ་མཐུད་ལས་འགུལ་སྤེལ་རྒྱུའི་དུས་ཚོད་གལ་ཆེན་པོ་ཞིག་ལ་སླེབས་ཡོད། བོད་ཀྱི་གནད་དོན་འདི་ང་ཚོས་ཉམས་དམས་སུ་འགྲོ་བཅུག་གི་མེད། Not letting that issue slide. བོད་དོན་ཐད་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་གཉིས་ཀ་ནས་ཆབ་སྲིད་དང་རོགས་དངུལ་གྱི་རྒྱབ་སྐྱོར་ཐོབ་བཞིན་ཡོད་ལ། ཕྱི་ལོ་1991་ནས་འགོ་བཙུགས་ཏེ་ཨ་མི་རི་ཀའི་སྲིད་འཛིན་རིམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཀྱིས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་བཏོན་ཡོད་པ་མ་ཟད། ཨ་མི་རི་ཀས་རྒྱ་ནག་གཅིག་གི་སྲིད་བྱུས་བཟུང་བའི་འོག་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ལ་དངོས་སུ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། འདི་ལོ་གཅིག་པུར་ཨ་མི་རི་ཀའི་གྲོས་ཚོགས་ནས་བོད་དོན་དང་འབྲེལ་བའི་གྲོས་ཆོད་ཁག་ཅིག་བཞག་པ་མ་ཟད། ཕྱི་ལོ་2019་ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་སྟེ། ཕྱི་ལོ་2002་ལོར་བཞག་པའི་བོད་ཀྱི་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་དགོས་གལ་ཆེ་བར་གཟིགས་ཏེ། གྲོས་ཆོད་ཞིག་གྲོས་ཚོགས་གོང་འོག་གཉིས་ཀས་གཏན་འབེབས་གནང་ཟིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་སྐུ་ཞབས་སེམ་བྷྲའུན་བེག་མཆོག་ནས་དམིགས་བསལ་བཅར་འདྲིའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཕྱི་ལོ་2019་ཕྱི་ཟླ་11་གི་ཚེས་26་ཉིན་བོད་ནང་གི་ཕྱི་དྲོ་ཕྱག་ཚོད་4་པ་ཡོལ་ཙམ་ལ། བོད་མདོ་སྨད་རྔ་པ་རྨེའུ་རུ་མ་ནས། ཡུལ་ཚོ་དང་ཐག་ཉེ་བའི་གྲོང་ཚོའི་བར་ནས་རང་ལོ་24་ཙམ་ཡིན་པའི་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ནས་སྐུ་གྲོངས་ཡོད་པ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། བཏང་བསྡད་པའི་སྐབས་ཀྱི་ད་ལྟ་པར་ཅིག་འདུག་ད་ལྟའི་ཨོ་སི་སྤྱིར་བཏང་ནས་ད་མེ་འབར་ནས་ཨོ་སི་སྐོར་བསྡད་ཆོག་སྐབས་དེ་འདྲས་ཅིག་དེ་ཡིན་ས་རེད་དེ། ཡིན་ན་དེའི་སྐབས་དེ་ལ་ཡང་མཐའ་དུ་བ་ལ་གཡས་གཡོན་དུ་བ་ལ་ཁྱོན་ནས་མི་མཐོང་ངེས་མེད་འཇོག་གི་གནས་སྟངས་འདྲ་བོ་ཅིག་དེ་འདྲས་ཅིག་པར་དེའི་ནང་ལ་དུས་སུ་མཚོན་ཡོང་གསལ་ཡོང་གི་འདུག་དེ་འདྲས་ཅིག་དུས་ཙམ་པ་ལ་ཕལ་ཆེར་ད་སྐད་འབོད་བྱེད་རྒྱུ་དང་དེ་ཚོ་དུས་སུ་གོ་ངེས་འདྲ་བོ་དུས་སུ་ཁག་པོ་འདྲ་བོ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ད་ཡིག་ཆ་འདྲ་བོ་དེ་འདྲས་བཞག་ཡོད་མེད་དེ་ཧ་གོ་མ་སོང་། དེ་ད་ལྟ་བར་དུ་ང་ཚོ་ག་གོ་ཅིག་ཤེས་རྟོགས་བྱུང་མ་སོང་། སྤྱིར་བཏང་ནས་རང་ལུས་མེར་སྲེག་བཏང་མཁན་དེ་འདྲས་ཀྱི་ཁ་ཆེམས་བཞག་པ་དེ་འདྲས་ཁ་ཤས་ཁ་ཤས་བྱུང་ཡོད་རེད། ཡིན་ན། ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས་སྐུ་ཕུང་ནང་མིར་རག་མིན་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མེད་ཅིང་། དེ་སྔ་ཡིན་ན་རྒྱ་ནག་གཞུང་གིས་བོད་རྔ་པ་ཁུལ་དུ་དམག་མི་འགྲེམས་འཇོག་བྱས་ཏེ་མངོན་གསལ་དོད་པོས་དམ་དྲག་བྱས་ཡོད་ཀྱང་། དེང་སྐབས་མངོན་གསལ་དོད་པོ་མེད་པའི་སྒོ་ནས་ཁྱིམ་ཚང་སོ་སོ་དང་། རྔ་པའི་རྨེའུ་རུ་མ་ཡུལ་ཚོ། ད་ག་ནང་བཞིན་ཉེ་འཁོར་གྱི་དགོན་པ་དང་ཁྲོམ་གཞུང་སོགས་སུ་རྒྱ་ནག་གཞུང་གིས་ལྟ་སྲུང་མི་སྣ་བཞག་སྟེ། བོད་མིའི་འགྲོ་འདུག་སྤྱོད་གསུམ་ལ་ལྟ་སྲུང་དང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་ཀ་ཉག་ཚེ་རིང་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། ད་བར་བོད་ནང་དུ་བོད་མི་ཡོན་ཏན་ལགས་ཚུད་པའི་སྐྱེས་པ་130་དང་། བུད་མེད་26་བཅས་བོད་མི་156་གིས་རང་ལུས་མེར་སྲེག་གནང་ཡོད་པར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདས་པའི་མི་ལོ་60་ལྷག་གི་རིང་བོད་མི་ཚོས་རང་ལུས་མེར་སྲེག་གིས་གཙོས་པའི་རྒྱ་ནག་གཞུང་ལ་ཞི་རྒོལ་རྒྱུན་ཆད་མེད་པར་གནང་བཞིན་པར། རྒྱ་ནག་གཞུང་ནས་བོད་མིའི་མངོན་འདོད་ལ་ཉན་འཇོག་དང་བདག་སྤྲོད་བྱས་ནས། བོད་དུ་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་མཚམས་འཇོག་དགོས་པ་ཕྱི་ཟླ་11་གི་ཚེས་29་ཉིན་ཡོངས་ཁྱབ་ཐོག་ནས་ནན་སྐུལ་གནང་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱོགས་འགལ་ཆབ་སྲིད་ཚོགས་པ་ལྔ་ཡིས་རྒྱ་ནག་གཞུང་གིས་ཆོས་ལུགས་མི་སྣ་དང་གྲངས་ཉུང་མི་རིགས་ཏེ། བོད་མི་དང་། ཡུ་གུར་ཁ་ཆེ། ཧྥ་ལུང་ཀོང་བཅས་འགྲོ་བ་མི་ཡི་ཐོབ་ཐང་ཐོག་ལ་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་གནང་ཡོད་ཅིང་། རྒྱལ་ཁབ་དེའི་ཡེ་ཤུའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཝིད་ཀན་ཀོབ་སི་ཀི་ལགས་ཀྱིས་ཕྱི་ཟླ་12་ཀྱི་ཚེས་3་ཉིན་རྒྱ་ནག་གི་དྲག་རྩུབ་ཆེ་བའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གྲོས་འཆར་ཞིག་གྲོས་ཚོགས་འོག་མའི་ནང་འདོན་སྤེལ་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་ཝིད་ཀན་ཀོབ་སི་ཀི་ལགས་ཀྱིས་རྒྱ་ནག་གཞུང་གི་ཁ་གཏད་ལ་འདོན་རྒྱུའི་གྲོས་འཆར་ལ་སྤྱི་དམངས་དམངས་གཙོ་ཚོགས་པ་སོགས་ཆབ་སྲིད་ཚོགས་པ་ལྔ་དང་སྤྱི་ཚོགས་ནང་དུ་ཆེ་མཐོང་ཡོད་པའི་མི་སྣ་ཁག་ཅིག་གིས་ཀྱང་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཞུས་ཡོད་ཅིང་། གྲོས་འཆར་གྱི་ཟིན་བྲིས་དེར་མི་མང་49000་གིས་རྒྱབ་སྐྱོར་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱི་ཟླ་11་གི་ཚེས་27་ཉིན་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཁྲིམས་གཞིར་ས་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་བར། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ལི་ཡུས་ཁྲང་གིས་ཨ་མི་རི་ཀའི་སྲིད་འཛིན་གྱིས་ཧོང་ཀོང་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་པས། རྒྱ་ནག་གཞུང་དང་མི་མང་གིས་འདིར་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་དང་། ཨ་རིའི་ཁྲིམས་ཡིག་འདིས་ཧོང་ཀོང་ནང་གི་ངོ་རྒོལ་གྱི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་གཏོང་ཐུབ་རྒྱུ་མིན་པས། ཁྲིམས་ཡིག་གཏན་འབེབས་ཀྱི་བྱ་སྤྱོད་དེར་འཕྲལ་དུ་ཡོ་བསྲང་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། འོན་ཀྱང་ཧོང་ཀོང་ནང་དུ་དམངས་གཙོར་རྒྱབ་སྐྱོར་བྱེད་མཁན་ཚོས་རེས་གཟའ་ཕུར་བུའི་ཕྱི་དྲོ་ཨ་མི་རི་ཀའི་ཐེངས་སི་གྷི་ཝིང་ཟེར་བའི་ཐུགས་རྗེ་ཆེ་ཞུའི་དུས་ཆེན་ཉིན་མོར་ཧོང་ཀོང་གི་དམངས་གཙོའི་ཆེད་དུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་བ་དང་། ཧོང་ཀོང་ཉེན་རྟོག་པ་རྣམས་བཟོ་རིག་ལག་རྩལ་གཙུག་ལག་སློབ་ཆེན་དུ་བཀག་སྡོམ་བྱས་ནས་ཡོད་པ་རྣམས་ཕྱིར་འཐེན་བྱས་ཡོད་ན་ཡང་། དམངས་གཙོའི་ལས་འགུལ་བ་ཚོས་གཟའ་མཇུག་ཏུ་སྔར་ལས་མི་མང་ཕོན་ཆེ་བ་འདུ་འཛོམས་བྱས་ཏེ། ངོ་རྒོལ་གྱི་ལས་འགུལ་ནང་དུ་ཞུགས་དགོས་པའི་འབོད་སྐུལ་བྱེད་བཞིན་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་དང་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས་སོགས་བོད་མིའི་ཚོགས་པ་སྐྱིད་སྡུག་10་ཡིས་མཉམ་འབྲེལ་སྒོ་ནས་རྒྱལ་སྤྱིའི་ཁོར་ཡུག་གི་ཚོགས་ཆེན་COP25་ཞེས་པ་དེ་རིང་མིན་སྤེན་གྱི་རྒྱལ་ས་མེ་ཌི་རིད་ནང་དུ་འཚོགས་ལ་ཉེ་བ་དང་བསྟུན་ནས། བོད་མཐོ་སྒང་གི་ཁོར་ཡུག་ཛ་དྲག་ཅན་དུ་གྱུར་ཡོད་པའི་གནས་ཚུལ་གོ་རྟོགས་ཡོང་བར་དམིགས་ནས། ཕྱི་ཟླ་11་གི་ཚེས་29་ཉིན་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇི་ཁྲོམ་གཞུང་ནས་རྡ་རམ་ཀོཊ་བར་གོམ་བགྲོད་གནང་སྟེ། བོད་ནང་གི་ཁོར་ཡུག་གི་གནས་བབ་ཛ་དྲག་ཏུ་གྱུར་བཞིན་པའི་དྲིལ་བསྒྲགས་དང་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། བོད་ཀྱི་ཁོར་ཡུག་གནས་སྟངས་དྲིལ་བསྒྲགས་ཆེད་གོ་རྟོགས་ཀྱི་ལས་འགུལ་འདིའི་ནང་དུ། བོད་མི་དང་ཡུལ་སྐོར་བ་ནུབ་ཕྱོགས་མི་སྣ་སོགས་100་ལྷག་གིས་མཉམ་ཞུགས་གནང་ཞིང་། བོད་མཐོ་སྒང་གི་འཁྱགས་རོམ་བཞུ་བཞིན་ཡོད་པ་དང་། འཛམ་གླིང་གི་སྣེ་གསུམ་པར་གྱུར་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས་ཞེས་སོགས་འབོད་ཚིག་ལག་འཆང་བསྣམས་ཏེ་ལས་འགུལ་གནང་ཡོད་པ་རེད། དགུང་ལོ་99་ཐོག་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ཕྱི་ཟླ་11་གི་ཚེས་26་ཉིན་གྱི་ཐོ་རེངས་ཆུ་ཚོད་3་པ་ཙམ་ལ་རྡ་རམ་ས་ལའི་བཞུགས་གནས་སུ་དགོངས་པ་རྫོགས་ཡོད་པ་དང་། ཕྱི་ཟླ་11་གི་ཚེས་29་ཉིན། བོད་མི་དང་རྒྱ་གར་བ་སོགས་གཞུང་དང་གཞུང་འབྲེལ་མ་ཡིན་པའི་མི་སྣ་མང་པོ་ཞིག་ཕེབས་བཞུགས་ཐོག་ཁོང་གི་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་29་ཉིན་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇི་དུར་ཁྲོད་དུ། ཆར་ཞོད་ཆེ་བའི་དཀའ་ངལ་ལ་མ་འཛེམས་པར། རྒྱ་གར་ས་གནས་དཔོན་རིགས་གཙོ་བོར་གྱུར་བའི་རྒྱ་གར་བ་དང་ཕྱི་རྒྱལ་གྱི་མི་རིགས། དེ་བཞིན་བོད་རིགས་སོགས་མི་གྲངས་500་བརྒལ་བས་སྐུའི་བླ་སྨན་པ་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་མཆོག་གི་སྐུ་ཕུང་ཞུགས་འབུལ་གནང་སར་དམ་པ་ཁོང་ལ་ཡང་མྱ་ངན་མཚོན་ཆེད་དུ་ཆེད་བཅར་ཞུས་འདུག། From the side of District Administration of Kangra and Himachal, we express extreme ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་གི་འཛིན་སྐྱོང་སྡེ་ཚན་གྱི་ཚབ་ཞུས་ཏེ། ཨེམ་ཆི་ཡེ་ཤེས་དོན་ལྡན་ལགས་གློ་བུར་དུ་དགོངས་པ་རྫོགས་པར་སེམས་སྡུག་ཆེན་པོའི་ངང་ནས་བློ་ཕམ་ཡོད། དམ་པ་ཁོང་ལ་ང་ཚོས་སེམས་གཏིང་ནས་མྱ་ངན་གུས་འདུད་ཞུ་རྒྱུ་ཡིན། དམ་པ་ཁོང་གིས་བོད་མིའི་སྤྱི་ཚོགས་དང་ལྷག་པར་དུ་ཧི་མ་ཅལ་མངའ་སྡེའི་ཡུལ་མི་རྣམས་ལ་ཞབས་འདེགས་ཆེན་པོ་ཞུས་ཡོད་པར་ང་ཚོས་བློ་བརྟན་འགྱུར་མེད་ཀྱིས་ངོས་འཛིན་བྱེད་བཞིན་ཡོད། ཡང་སྨན་པ་ཡེ་ཤེས་དོན་ལྡན་ལགས་དགོངས་པ་རྫོགས་པར་ཧ་ཅང་གི་སེམས་སྐྱོ་བའི་གནས་སུ་གྱར་ཡོད་ཀྱང་། ཕྱོགས་གཞན་ཞིག་ནི་དམ་པ་ཁོང་གི་སྐུ་ཚེ་ཧྲིལ་པོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ལས་དོན་རྣམས་བསྒྲུབས་ཡོད་པ་མ་ཟད། རྒྱལ་བའི་བླ་སྨན་པ་མི་ལོ་20་ལྷག་གནང་ཡོད་པ་དང་། བོད་ཀྱི་གསོ་རིག་དང་འགྲོ་བ་མིའི་སྤྱི་ཚོགས་ལ་ཡང་རླབས་ཆེན་གྱི་ཞབས་འདེགས་ཞུས་ཡོད་པ་སོགས། དམ་པ་ཁོང་གི་སྐུ་ཚེ་དེ་དོན་སྙིང་ལྡན་པ་ཞིག་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ཨ་མེ་རི་ཀ་དེ་བ་ལ་ཉམས་ཞིབ་དེ་འདྲའི་ཀེན་སར་སྐོར་དེ་བ་ལ་ཞིབ་འཇུག་ཞེ་པོ་གནང་། དེ་འདྲ་བྱེད་དུས་ཙམ་པ་ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་རྒྱས་ཙང་ཁོང་སྐུ་ཚེ་འདི་དཔེ་དེ་མཐར་ཕྱིན་པ་སོང་ཙང་། ང་ཚོ་ཅིག་བོད་པ་ཚང་མ་དངོས་གནས་དྲང་གནས་ཀྱི་སྤོབས་པ་བྱེད་ཡོད་པ་ཅིག་དང་དགའ་བ་སྐྱེ་ཡོད་པ་ཅིག། ཁོང་སྐུ་ཚེ་འདི་དཔེ་དེ་མི་ཚེ་འདི་དོན་སྙིང་ལྡན་པ་བྱུང་ཡོད་རེད་བ། ད་ངས་རྒན་ལགས་ཀྱི་ཞུ་སྒོ་དེ་ངས་སྐྱེལ་གྱི་རྒན་ལགས་ལ་དམ་བཅའ་ཕུལ་བ་ཡིན། ད་ངས་འདི་ཐབས་ཤེས་བྱེད་མུ་མཐུད་ནས་ཞུ་སྒོ་སྐྱེལ་ཐབས་བྱེད་ཀྱི་ཡོད། བློ་ཕམ་པོ་ཞེ་དྲག་འདུག། མི་ཚེ་རྒྱུན་རིང་པོ་སྐྱེལ། སློབ་སྦྱོང་ཡག་པོ་གནང་སོང་། ད་ཕངས་པོ་ཞིག་རེད། ཨེམ་ཆི་ཡེ་ཤེས་དོན་ལྡན་ལགས་དམ་པ་ཁོང་ནི་རྒྱལ་ཁབ་ཕྱི་ནང་དུ་འབྲས་སྐྲན་གྱི་ནད་གཞིའི་རིགས་བཅོས་ཐབས་ལ་མཁས་ཤིང་། དམ་པ་ཁོང་གི་སྨན་བཅོས་ལ་བརྟེན་ནས་འབྲས་སྐྲན་ལས་རྣམ་པར་རྒྱལ་ནས་བདེ་ཐང་གི་འཚོ་བ་རོལ་བཞིན་པའི་མི་མང་པོ་ཞིག་བྱུང་ཡོད་པའི་ཁྲོད། རྒྱ་གར་ནུབ་ཕྱོགས་མུམ་བྷའི་གྲོང་ཁྱེར་ནས་ཆེད་དུ་སྐུ་ཕུང་ཞུགས་འབུལ་ལ་བཅར་བའི་རྒྱ་གར་བ་ཀུ་ཤ་བུ་མ་རི་ཝལ་ལགས་ཀྱིས། डॉक्टर यशी धोंडेन के बारे में पता चला and I flew yesterday. སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་གནས་ཚུལ་སྐོར་ངོས་ཀྱིས་ཧ་གོ་མ་ཐག་ཏུ་ཁོང་ལ་མྱ་ངན་གུས་འདུད་ཞུ་ཆེད་ཁ་སང་གནམ་གྲུ་བརྒྱུད་མུམ་བྷའི་ནས་འདིར་ཡོང་བ་ཡིན། དེ་སྔ་ང་རང་ལ་འབྲས་སྐྲན་ནད་གཞི་ཕོག་སྟེ་དྲག་སྐྱེད་མ་བྱུང་བར་བརྟེན་ཕྱི་ལོ་2014་ལོ་ནས་སྨན་པ་དམ་པ་ཁོང་གིས་སྨན་བཅོས་བྱས་ཏེ་ད་ཆ་ང་རང་བདེ་ཐང་གི་འཚོ་བ་རོལ་བཞིན་ཡོད། སྨན་པ་ཡེ་ཤེས་དོན་ལྡན་ལགས་དམ་པ་ཁོང་གིས་བོད་རིགས་བསྐྱར་གསོས་གཙོས་པའི་རྒྱ་གར་ནད་པ་དུ་མ་ཞིག་ལ་སྨན་བཅོས་ཕན་རླབས་ཆེན་པོ་བྱུང་བའི་ངོས་འཛིན་ཆེད་ཕྱི་ལོ་2018་ལོར་རྒྱ་གར་དབུས་གཞུང་ནས་རྒྱ་གར་མི་སེར་གྱི་ཆེས་མཐོའི་གཟེངས་རྟགས་བཞི་པ་པདྨ་ཤྲི་ཞེས་པ་དེ་སྨན་པ་ཡེ་ཤེས་དོན་ལྡན་ལགས་དམ་པ་ཁོང་ལ་གནང་ཡོད་པ་དང་། འདི་ནི་བོད་རིགས་ཤིག་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་འདི་གནང་བ་ཐོག་མར་དེ་ཆགས་ཀྱི་ཡོད་འདུག། ཡང་ཨེམ་ཆི་ལགས་དམ་པ་ཁོང་གིས་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་ཡོད་པའི་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ནས་ཡིན་པའི་གི་ཏཱ་ཤཱ་ལགས་ཀྱིས། I'm very sad, I'm crying. ཡང་བློ་ཕམ་གྱི་སྒོ་ནས་མིག་ཆུ་རང་དབང་མེད་པར་ཤོར་གྱི་འདུག་ང་ལ་དམ་པ་ཁོང་གིས་མི་ལོ་30་རིང་སྨན་བཅོས་བྱས་སོང་། དེ་སྔ་ཡིན་ན་ང་རང་ཨོ་སི་ཀྲེ་ལི་ཡ་དུ་རྒྱུན་གནས་ཀྱི་ན་ཚ་ཞིག་གི་དབང་གིས་སྨན་བཅོས་ཇི་ལྟར་བྱས་ཀྱང་དོན་ཕན་ལྡན་པ་ཞིག་བྱུང་མ་སོང་། དེ་ནས་ང་རང་རྡ་རམ་ས་ལར་ཡོང་སྟེ་དམ་པ་ཁོང་གི་སྨན་བཅོས་འོག་ང་རང་ད་བར་ཚོར་ཐུབ་པ་བྱུང་སོང་ལ། དམ་པ་ཁོང་ནི་ངའི་སྲོག་སྐྱོབ་དྲིན་ཅན་ཡིན་པ་མ་ཟད། ཁོང་ནི་ཁྱད་དུ་འཕགས་པའི་གང་ཟག་ཞིག་ཀྱང་རེད་འདུག། He was a genius. དམ་པ་ཁོང་ནི་ཕྱི་ལོ་1927་ལོ་ཡི་ཟླ་བ་5་པའི་ཕྱི་ཚེས་15་ཉིན་བོད་ལྷོ་ཁ་ཁུལ་དུ་འཁྲུངས་ཤིང་། དགུང་ལོ་12་ཐོག་ལྷ་ལྡན་སྨན་རྩིས་ཁང་དུ་འཛུལ་ཞུགས་ཀྱིས་ཕྱི་ལོ་1947་ལོར་བསླབ་པར་མཐར་སོན་རྗེས་ལྷོ་བྲག་ཁུལ་དུ་སྨན་པའི་ཕྱག་ལས་གནང་། ཕྱི་ལོ་1959་ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་རྡ་རམ་ས་ལར་སྨན་རྩིས་ཁང་ཐོག་མར་གསར་འཛུགས་ཀྱི་ཐུགས་འགན་ཆེ་བཞེས་གནང་ཡོད་པ་དང་། ཕྱི་ལོ་1960་ལོ་ནས་ཕྱི་ལོ་1980་བར་ཁྱོན་མི་ལོ་20་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བླ་སྨན་པའི་ཞབས་ཞུ་ཡང་གནང་ཡོད་པ་རེད། གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས། རྒྱལ་སྤྱིའི་བུད་མེད་ལ་འཚེ་བ་གཏན་འགོག་ཉིན་མོ་དང་སྟབས་བསྟུན་ནས་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་མེད་པའི་སྤྱི་ཚོགས་བསྐྲུན་ཐབས་དགོས་པའི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ཐོག་མར་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་བྱམས་བརྩེའི་བཀའ་སློབ་བརྙན་ཐུང་ཞིག་དང་། གཞན་ཡང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་དང་རྩོམ་པ་པོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ཁོང་རང་དངོས་སུ་དཀའ་སྡུག་མྱོང་བའི་བརྙན་ཐུང་ཞིག་གཟིགས་འབུལ་གྱི་ལམ་ནས་གོ་རྟོགས་ཀྱི་ལས་འཆར་ཞིག་སྤེལ་གནང་སོང་བས། དེའི་དམིགས་ཡུལ་དང་འབྲེལ་བའི་སྐོར། ཕོ་མོ་དབྱེ་འབྱེད་རྐྱེན་གྱིས་འཚེ་བ་རིགས་མང་པོ་ཅིག་སྤྱི་ཚོགས་ནང་ལོགས་བྱུང་བསྡད་ཡོད་རེད། དེ་གས་དེ་ཨ་ནི་འགོག་ཐབས་བྱེད་ཡ་དང་། དེ་གས་དེ་ཨ་ནི་མ་འོངས་པ་ཨ་ནི་མ་ཡོང་ཡ་གི་ཨ་ནི་ང་ཚོ་གི་ཁོར་ཡུག་ཅིག་བསྐྲུན་ཐུབ་ཡ་ལ་ང་ཚོས་འབད་བརྩོན་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ད་རིང་གི་ལས་འགུལ་འདི་ལོ་གཉིས་སྔོན་ནས་ང་ཚོ་གི་འགོ་བཙུགས་རྒྱུ་ཅིག་ཆགས་ཀྱི་ཡོད། ང་ཚོའི་སྤྱི་ཚོགས་ནང་བུད་མེད་ལ་འཚེ་བའི་རིགས་དེ་རྒྱུན་ལྡན་གྱི་གནས་ཚུལ་ལྟ་བུ་ཞིག་ལ་ངོས་འཛིན་མ་གཏོགས། ནག་ཉེས་དང་ཁྲིམས་འགལ་གྱི་གནས་ཚུལ་ཞིག་ལ་ངོས་འཛིན་མ་བྱས་པའི་སྐྱོན་གནད་ཀྱི་རྐྱེན་པས་བྱུང་བ་ཞིག་ཡིན་སྟབས། འབྲེལ་ཡོད་ཚང་མར་གོ་རྟོགས་སྤེལ་དགོས་པ་འགྲེལ་བརྗོད་གནང་གི་འདུག། གཅིག་དེ་འདྲ་འཚེ་བ་གཏོང་མཁན་དེ་ཚོ་གི་ཨ་ནི་ཉེས་ཆད་ཕོག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་གཙོ་བོ་དེ་ང་ཚོ་གི་ད་གཞིས་ཆགས་ཁག་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དབང་འཛིན་པ་ཚོ་གི་ཨ་ནི་དེ་གས་ཀྱི་གནད་དོན་སྐོར་ལ་ཨ་ནི་གོ་རྟོགས་ཡོད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས། བསྟི་གནས་ཁང་གི་ཐོག་ནས་རྒྱ་གར་བྱང་ཕྱོགས་བོད་མིའི་འདུས་སྡོད་སྤོན་ཊ་གཞིས་ཆགས་དང་པུར་ཝ་ལ། ལ་ཁན་ཝ་ལ། ཁམས་ཀ་ཐོག་བདེ་སྐྱིད་གླིང་། རཱཇ་པུར། ཚེ་རིང་དོན་ལྡན་གླིང་། སིམ་ལ་བཅས་སུ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བའི་བཅར་འདྲིའི་བརྙན་ཐུང་ཁག་16་ཡོད་པ་ཁག་གོ་རྟོགས་སླད་རིམ་བཞིན་འདི་ཚེས་25་ནས་འགོ་འཛུགས་ཀྱིས་ཕྱི་ཟླ་12་ཀྱི་ཚེས་10་འགྲོ་བ་མིའི་ཐོབ་ཐང་ཉིན་མོ་བར་དྲ་ཐོག་ནས་འགྲེམས་སྤེལ་གནང་རྒྱུ་ཡིན་པ་དང་། སིམ་ལར་བཙན་གཡེམ་གྱི་གནས་ཚུལ་ཞིག་ཁྲིམས་ཐོག་རྩིས་སྤྲོད་བྱས་ཡོད་ཀྱང་། དེར་ཡང་ས་གནས་མི་མང་གིས་བཙན་གཡེམ་ཕོག་པའི་བུད་མེད་ལ་རྒྱབ་སྐྱོར་བྱེད་རྒྱུའི་ཚབ་ཏུ་བཙན་གཡེམ་བྱེད་མཁན་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་སོགས་ཁྲིམས་ཀྱི་གོ་རྟོགས་མེད་པ་གསལ་པོ་འདུག་ཅེས། དེ་ནས་ཨ་མ་དེ་གིས་ད་སྙིང་རྗེ། མོ་རང་བུ་མོ་ལ་དེ་འདྲ་བྱེད་ཡིན་དུས་ཙམ་པ་མོ་རང་གི་ཤ་ཁྱེར་འདུག་ད་ཁྲིམས་ལ་ཐུག་བྱས་མི་དེ་ད་ལྟ་བཙོན་ཁང་ནང་དུ་བདའ་ཤག་བཙོན་ཁང་བདའ་ཡོད་དུས་ཙམ་པ་ལ་ད་ད་ལྟའི་གཞིས་ཆགས་མི་དེ་ཚོ་གི་ལྟ་སྟངས་འགྲོ་དེ་ནང་མི་དེ་ལ་ག་འདྲ་ལྟ་ཡོད་འདུག་ལབ་ཟེར་ན། བུ་མོ་དེ་ལ་ད་ཅིག་རོགས་པ་ག་འདྲ་བྱེད་དགོས་དེ་འདྲ་ཅན་མ་ལ་ཅིག་ད་འདོད་ཡས་བྱེད་མཁན་དེ་ལ་ད་བསམ་བློ་བཏང་ད་ཁོ་གི་མི་ཚེ་འཕྲོ་བརླག་འགྲོ་གི་རེད། ཨ་ནི་པེ་ཤ་འདི་གམ་སྤྲོད་དགོས་ད་ཀོམ་པྲོ་མའིས་བྱེད་ལས་བྱོས་ར། དེ་འདྲའི་དཔེ་ང་ཚོ་ད་ལྟ་སྤྱི་ཚོགས་ནང་དཔེ་ཤུགས་ཆེན་པོ་འདུག། གོ་རྟོགས་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་བོད་རིགས་ན་གཞོན་ཕོ་མོ་ཁག་ཅིག་གིས་བསམ་ཚུལ་བརྗོད་དོན་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོད་པའི་བུད་མེད་ནང་བུད་མེད་ཐོབ་ཐང་ག་ཚོད་དགོས་ཡོད་མེད། བུད་མེད་འདྲ་མཉམ་ག་ཚོད་ཡོད་མེད། ཨ་ནི་འདི་སྒང་ལ་བུད་མེད་ལ་ད་ག་ཚོད་སེག་ཤུ་ཨལ་ཨ་བྷིའུ་སི་དང་སེག་ཤུ་ཨལ་ཧ་རེ་སི་མེན་ཊི་འདི་ཚོ་ག་ཚོད་བྱུང་གི་ཡོད་མེད། འོ་འདི་ཚོ་སྟོན་དགོས་ཡ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ང་རང་ད་ང་འཐབ་རྩོད་པ་ཅིག་ཡིན་དུས་ཙམ་པོ་ཨ་ནི་སྤྱི་ཚོགས་ད་འཐབ་རྩོད་པ་ཡག་པོ་ཅིག་ཡོང་ཡ་ད་དེ་འདྲས་ཅིག་ཡོང་ཡ་ལ་སྤྱི་ཚོགས་འདྲ་མཉམ་ཡོང་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག། བུད་མེད་དེ་ཚོ་ཡང་མཉམ་དུ་བུ་དང་འདྲ་མཉམ། དེ་འདྲས་ཀྱི་ལྟ་སྟངས་དང་ཁོང་ཚོ་བྱམས་སྐྱོང་ཡོད་པ་ཡིན་ན་སྤྱི་ཚོགས་དེ་ཡར་རྒྱས་རྣམ་པ་ཅིག་བྱེད། དེ་འདྲས་མེད་པ་ཡིན་ན་སྤྱི་ཚོགས་ཀྱི་དེ་ཡར་རྒྱས་རྣམ་པ་ཞིག་ངས་མཐོང་གི་མི་འདུག། བྱས་ཙང་ད་ལྟ་འདི་གི་ད་ལས་འགུལ་སྤེལ་དེ་རེད། ལྟད་མོ་བཟོས་དེ་ཚོ་ཚང་མ་ཧ་ཅང་གི་ད་གལ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཊོ་ནི་ཡ་གོ་ཏིས་ལགས་ཀྱིས་རྒྱལ་སྤྱིའི་བུད་མེད་ལ་འཚེ་བ་གཏན་འགོག་གི་ཉིན་མོ་འདི་དང་འབྲེལ་བའི་གསུང་བཤད་གནང་བའི་ནང་། འཛམ་གླིང་ནང་བུད་མེད་དང་བུ་མོ་གསུམ་གྱི་ནང་ནས་གཅིག་ལ་མི་ཚེའི་ནང་བཙན་གཡེམ་དང་འཚེ་བ་ཕོག་པ་ཆགས་ཡོད་པ་དང་། འཛམ་གླིང་ནང་བུད་མེད་འདས་གྲོངས་སུ་གྱུར་བ་ཕྱེད་ཀ་ལྷག་ཙམ་རང་གི་བཟའ་ཟླ་དང་ནང་མིས་སྡུག་སྦྱོང་བཏང་བའི་རྐྱེན་གྱིས་ཡོང་བཞིན་ཡོད་པ་གསལ་སྟོན་གནང་འདུག། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེང་རབས་འཕྲུལ་རིག་ཡར་རྒྱས་དང་མཉམ། གླུ་དབྱངས་ཟློས་གར་དང་གློག་བརྙན་བཅས་པ་ཡུལ་ལུང་དང་མི་རིགས་ཚང་མས་སྤྱོད་པའི་རྣམ་དཔྱོད་ཀྱི་གྲུབ་འབྲས་ཤིག་ཏུ་གྱུར་ཞིང་། སྐད་ཡིག་འདྲ་མིན་ནང་དུ་བཟོ་སྐྲུན་བྱས་པའི་གློག་བརྙན་དང་འཁྲབ་གཞུང་ཁག་ནི། རང་མི་རིགས་ཀྱི་སྐད་ཡིག་ཐོག་བཀོལ་སྤྱོད་བྱས་པ་ནི་དེ་བས་སྟབས་བདེ་བའི་མཐུན་རྐྱེན་ཞིག་ཏུ་གྱུར་ཡོད་པ་རེད། དེ་རིང་ཆེད་སྒྲིག་གི་ལེ་ཚན་ནང་། འགུལ་རིས་གློག་བརྙན་དང་ཕྱི་རྒྱལ་གློག་བརྙན་ཁག་བོད་སྐད་ཐོག་ཏུ་ཕབ་སྒྱུར་བྱས་པའི་བརྒྱུད། བོད་ཀྱི་སྐད་ཡིག་འཕེལ་རྒྱས་གཏོང་བར་ཕན་ནུས་ཇི་ཡོད་སྐོར་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད། ང་ཚོ་བོད་སྐད་ནང་ལོགས་ལ་ཅིག་སྐད་རིགས་གཞན་པ་ཅིག་མ་སྤྲད་པ་ཡིན་ན་ཁོ་རང་ཚོ་སྐད་ཆ་བཤད་དུས་ཙམ་པ་བདེ་པོ་མེད་སྐྱོར་སོགས་ཅིག་ཨ་ནི་སྐད་ཆ་བཤད་ཡ་མེད་སྐྱོར་སོགས་དེ་འདྲའི་འདྲ་པོ་ཅིག་ངས་མཐོང་སྣང་འདྲ་པོ་ཅིག་མང་པོ་ངས་མཐོང་བསྡད་ཀྱི་འདུག་མིག་དམར་ཆུང་བདག་ལགས་ཀྱི་འགན་འཁུར་རྐང་བཞེས་ཐོག་2016ཕྱི་ཟླ་3པའི་ནང་བོད་ཀྱི་སྒྲ་སྒྱུར་ཁང་གི་ལས་གཞི་དངོས་སུ་འགོ་འཛུགས་ཞུས་ནས། ལོ་གསུམ་ལྷག་སོང་བའི་རྗེས་ད་བར་དུ་འགུལ་རིས་དང་ཕྱི་རྒྱལ་གློག་བརྙན་བསླབ་བྱ་ལྡན་པ་50ལྷག་བོད་སྐད་ནང་ཕབ་སྒྱུར་ཞུས་ཡོད་པ་རེད། བོད་སྐད་དེ་ད་ག་རེ་ཟེར་དགོས་རེད། རྦད་དེ་ར་མ་ལུག་ནང་བཞིན་ཆགས་བྱས། ད་དེ་འདྲས་ཀྱི་ད་མ་འོངས་པ་ང་ཚོ་ད་དུང་མུ་མཐུད་ནས་ད་ག་རང་ད་ཡ་མེད་བཏང་བྱས་འདུག་བྱས་བཞག་པ་ཡིན་ན། མ་འོངས་པ་ད་དུང་ད་སླེབས་ལ་ཉེ་བའི་གི་དུས་ཚོད་ཅིག་ནང་ལོགས་ལ་ད་ང་ཚོ་བོད་པའི་སྐད་དེ་ཧ་ལམ་ཧ་ལམ་ད་ག་རེ་ཟེར་དགོས་རེད་མེད་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཅིག་མཐོང་བྱས་ད་ང་ཚོས་འདུག་བྱས་ན་ཐབས་ལམ་གསར་པ་ཅིག་འདུག་བྱས་ད་ག་རེ་ཟེར་དགོས་རྙེད་བྱས། ད་བར་བོད་ཀྱི་རྡོ་ཁྱི་དང་གཙོད་ཀེ། ལྡི་ལིར་འགྲུལ་བཞུད། གསང་ཉུལ་བ་མོ། ཨ་ཁུ་སྟོན་པའི་བརྙན་ཐུང་དང་བོད་ནས་བཟོས་པའི་རྒྱ་སྐད་གློག་བརྙན་གཤིས་ཀ་བཅས་སོགས་དང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཇམ་དཔལ་འགུལ་བརྙན་གྱིས་ཨ་ཁུ་ཕག་པའི་འགུལ་རིས་གློག་བརྙན་བཟོས་པ་དེ་སྒྲ་འཇུག་གནང་ཡོད་ལ། མང་ཚོགས་ནས་ཀྱང་དེར་དོ་སྣང་ཆེན་པོ་གནང་ཡོད་པ་རེད། ད་ག་ནང་བཞིན་ང་རང་ཚོ་རང་གི་ད་ལྟ་འབྱོར་རྒྱལ་དང་དོན་གྲུབ་ཟེར་ནས་ང་ཚོ་སྔོན་མ་ད་ལྟ་བོད་ཀྱི་དུས་བབ་ནང་ལོགས་ལ་རི་མོའི་ནང་ལོགས་ལ་བཀོད་རྒྱུ་གི་དེ་འདྲའི་ཅིག་ཡོད་རེད་འགུལ་རིས། ད་འདི་ང་ཚོས་ཚུར་འགུལ་སྐྱོད་བཏང་ཡ་ཡོད་གི་དེ་འདྲའི་ནང་བཟོས་བྱས་ཨེ་ནི་མེ་ཤོན་ནང་བཟོས་བྱས་མར་བཀྲམ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་འཛིན་ཐུབ་པའི་ལོ་ངོ་1300ལྷག་གི་ལོ་རྒྱུས་ལྡན་པའི་སྐད་ཡིག་ཁོ་ན་དེ་ཡིན་པས། དེ་མི་ཉམས་པ་རྒྱུན་འཛིན་བྱ་རྒྱུ་དེ་གལ་ཆེ་ཡིན་པ་ཡང་ནས་ཡང་དུ་བཀའ་སློབ་གནང་གི་ཡོད་པ་དང་། འོན་ཀྱང་བོད་མིའི་སྤྱི་ཚོགས་ཁྲོད་བག་མེད་རྣམ་གཡེང་གི་དབང་དུ་ཤོར་ནས་ཉིན་རེའི་སོ་སོའི་བཀོལ་སྤྱོད་ཀྱི་སྐད་ཡིག་ནང་རྒྱ་གར་དང་དབྱིན་ཇི། རྒྱ་སྐད་དང་བལ་པོའི་སྐད་ཡིག་སོགས་བསྲེས་ལྷད་མི་ཉུང་བ་ཞིག་ཡོང་བཞིན་ཡོད་པ་རེད། ད་ང་ཚོའི་ད་ལྟ་ཐབས་ལམ་དེ་ལས་ཐབས་ལམ་ངས་ཡག་པོ་ཞིག་མཐོང་གི་ཡོད་རེད། ག་རེ་ཟེར་ན་ང་ཚོའི་ད་སྒྲ་སྒྱུར་སྐྱོར་གྱི་ལྟད་མོ་མང་པོ་ཞིག་ང་ཚོའི་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མར་འདུག་བྱས་བླུགས་བཞག་དུས་ཙམ་པ་ངོ་དེབ་རེད་ཡུ་ཊུབ་ད་ག་ས་ག་ལ་ང་ཚོས་ད་མང་པོ་ཞིག་བཀྲམ་བཞག་ཡོད་རེད། དེ་ནང་བཀྲམ་དུས་ཙམ་པ་ད་མི་མང་པོ་ཅིག་གིས་ད་ལྟ་སྤུ་གུ་ཡོད་རྒྱུ་ཕ་མ་དེ་འདྲས་རེད། སློབ་ཕྲུག་རེད། ཨ་ནི་ད་ལྟ་དགོན་སྡེ་ཁག་གི་ད་ལྟ་གྲྭ་པ་དེ་འདྲས་རེད། མང་པོ་ཅིག་ང་ཚོ་ཚུར་འབྲེལ་བ་བྱས་རྗེས་ཁྱེད་རང་ཚོ་གློག་བརྙན་སྒྱུར་སྐྱོར་དེ་དཔེ་ཡག་པོ་འདུག་ཨ་ནི་དེ་འདྲས་ཅིག་ག་སོགས་ད་རྒྱབ་སྐྱོར་གྱི་རྣམ་པ་མཚོན་བྱེད་དེ་འདྲས་ཅིག་མང་པོ་ཅིག་གསུང་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་གཟིགས་མོ་བའི་ཁམས་དང་མོས་པར་མི་འདྲ་བ་ལ་གཞིགས་པས། བོད་ཀྱི་སྒྲ་སྒྱུར་ཁང་ནས་བསླབ་བྱ་ལྡན་པའི་རྒྱ་གར་གྱི་གློག་བརྙན་ཐུང་ཐུང་དེ་འདྲ་50ཙམ་ཞིག་བོད་སྐད་ནང་དུ་སྒྲ་སྒྱུར་ཞུས་ཏེ་སྤྱི་ཚོགས་དྲ་ལམ་ཁག་ལ་འགྲེམས་སྤེལ་བྱས་ཡོད་པ་རེད། ད་ང་ཚོས་གློག་བརྙན་བདམས་དུས་ཙམ་པ་ཡིན་ནའི་རེད་ཅིག་ག་རེ་ཟེར་དགོས་རེད། གློག་བརྙན་འདི་ཡག་པོ་འདུག་ག་གི་ཡག་པོ་འདུག་ཅེས་ང་ཚོས་བདམས་སྒྲུག་མང་པོ་བྱེད་ཀྱི་ཡོད། མང་ཆེ་འདྲ་པོ་ཅིག་ང་ཚོ་ད་ལྟ་བོད་དང་འབྲེལ་བ་ཡོད་རྒྱུ། ང་ཚོ་བོད་པའི་ཆས་གོས་ཡོད་རྒྱུ་དེ་འདྲས་ཀྱི་ད་ཅིག་འགུལ་བརྙན་ཨེ་ནི་མེ་ཤོན་དེ་འདྲས་མང་པོ་ཅིག་ང་ཚོས་འཚོལ་བསྡད་ཀྱི་ཡོད། བོད་ཀྱི་སྒྲ་སྒྱུར་ཁང་ཐོག་མར་འགོ་འཛུགས་བྱས་ཏེ་ལས་གཞི་ཐོག་མར་སྤེལ་བའི་སྐབས་སྐར་མ་10ཡི་གློག་བརྙན་ཞིག་ལ་ཉིན་གྲངས་30འགོར་གྱི་ཡོད་ཀྱང་། བྱང་ཆ་འཕེལ་ནས་ད་ལྟའི་ཆར་སྐར་མ་90ཡི་གློག་བརྙན་ཚད་གཞི་གཅིག་ལ་ཉིན་གྲངས་10ཡི་ནང་དུ་ཕབ་སྒྱུར་ཐུབ་པ་ཡོང་གི་ཡོད་འདུག་ད་ཉམས་མྱོང་གི་ཆ་ནས་བཤད་པ་ཡིན་ན་ད་སྤྱིར་བཏང་ད་ཅིག་སྒྲ་སྒྱུར་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མི་ཆུང་ལགས་ཁོ་རང་ཡིན་པ་ཡིན་ནའི་དངོས་གནས་ཆུ་ཚད་དེ་ཚོ་ཡག་པོ་འདུག་སྤྱིར་བཏང་སྐད་བླུག་ཡས་དང་ད་ཅིག་སྒྲ་འཇུག་བྱེད་ཡས་དང་དེ་འདྲ་མིན་པའི་ཨ་ནི་ཅིག་གསུང་སྐད་འདྲ་མི་འདྲ་སྐྱོན་གནང་ཡས་དང་དེ་ཚོའི་ཐོག་ལ་ཡ་ཧང་སང་ཡག་པོ་འདུག་ཁོ་རང་། ད་ཡིན་པ་ཡིན་ནའི་ང་རང་གིས་ད་ཅིག་ག་རེ་ཟེར་དགོས་རེད། ཞན་ཆ་ཆེན་པོ་ཏོག་ཙམ་མཐོང་ཡ་དེ་ད་ཅིག་ང་ཚོ་སྒྲ་སྒྱུར་ཁང་འདི་ག་རེ་ཟེར་དགོས་རེད། ང་རང་མ་གིར་ལས་ཀ་བྱས་དེ་བ་ལ་ཡ་ཅིག་སོ་སོས་དོ་སྣང་བྱེད་པའི་སྐབས་ལ་ཡ་ཕལ་ཆེར་འཛིན་སྐྱོང་ཐོག་ལ་ཡ་ཏོག་ཙམ་ཅིག་དེ་ལ་ཡ་ཨ་ནི་ཅིག་ཡག་པོ་ཞེ་དྲག་མེད་བྱས་ཨ་ནི་འཐུས་ཤོར་མང་པོ་འགྲོ་ཡ་རེད། ཨ་ནི་འདི་མ་ཡིན་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐད་རིགས་འདྲ་མིན་བླུག་མཁན་ཚོ་མང་པོ་ཡོད་པ་ཡིན་ན་ཡང་ཅིག་འདི་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མཐུན་འགྱུར་དེ་ཡག་པོ་འབྱོར་མ་ཐུབ་བྱས་དེ་འདྲའི་བྱས་པའི་རྐྱེན་གྱིས་ཡང་སྐད་བླུག་མཁན་མི་འདང་ལ་མ་འདང་བྱས་ལ་སོགས་པ་དེ་འདྲའི་གི་ཡང་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་འདུག་ཞུ་ཡ་ཡིན། ད་འདི་ཡིས་ང་རང་སྔོན་མ་ནས་ད་ཅིག་མ་གིར་རོགས་པ་བྱས་པའི་གི་ཉམས་མྱོང་རེད། ཨ་ནི་ད་སྒྲ་སྒྱུར་ཁང་ནང་ད་འདི་ད་ང་རང་ལས་ཀ་བྱེད་ཀྱི་མེད། ད་ང་ད་ལྟ་བོད་ཀྱི་གཏམ་བརྗོད་ཚན་པ་ཟེར་སོ་སོ་དེ་རང་གང་ལས་ཀ་བྱེད་དུས་ཙམ་པ་དེ་ཨབ་སུ་སྟོན་གྱི་འདུག་ཡིན་ནའི་སྐབས་སྐབས་ལ་ཡ་ད་ཁོ་རང་ཚོས་གི་ཅིག་དེ་བ་ལ་ཡ་ཅིག་གི་རོགས་པ་དགོས་འདུག་དེ་འདྲ་གསུང་དུས་སོ་སོའི་ངོས་ནས་ག་ཚོད་ཞུ་ཐུབ་ཐུབ་ར་ཞུ་གི་ཡོད། ད་དེ་འདྲའི་རབ་ཅིག་ཡིན་ཞུ་ཡིན། ཐུགས་རྗེ་ཆེ། བརྙན་པར་སྒྲིག་སྦྱོར་འགན་འཁུར་བ་ཡེ་ཤེས་བཀྲ་ཤིས་ལགས་དང་རྟ་མགྲིན་དབང་ཕྱུག་ལགས་གཉིས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ནོར་བུ་གླིང་ལ་སོ་ཡ་ལ་ནོར་བུ་མི་འདུག་མ་ལ་སོ། སོ་ཡ་ལ་ཇོ་ཤ་ཧི་ཤི་ནོར་བུ་ལ་ནོར་བུ་མེ་ར་ཁ་རེ་ཧེ་སོང་ད་ལེ་མོ། ཐེངས་ འདིའི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྡུས་ཀྱི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་ཟླ་བ་བུ་ཁྲིད་ལགས་ཀྱིས་བླངས་པའི་གླུ་གཞས་བཀའ་དྲིན་ཆེ་ཞེས་པ་དེ་མཉམ་དུ་གཟིགས་ཏེ་ལས་རིམ་མཇུག་སྒྲིལ་ཞུ་རྒྱུ་ཡིན། མ་མཇལ་བར་དུ་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ་ཐུགས་རྗེ་ཆེ།